མང་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡས་རོ། ཚང་མ་བདེ་པོ་ཡོད་ཤག་རེད། ད་ད་ལན་རེས་གཟའ་པ་སངས་བྱས་ད་དགོང་དག་ད་ལྟ་ཏོག་ཙམ་ཅིག་ཉ་མ་ལས་ཀ་འདྲ་བོ་བྱས་ད་ཚར་སོང་བ། ཡིན་པའི་ཆ་ནས་ཁྱེད་རྣམ་པའི་སྐུ་མདུན་ལ་ཅིག་བཅར་ན་བསམ་སོང་བ། ད་ཁ་སང་ངེད་ཀྱི་སྲིད་སྐྱོང་གི་སྐོར་ལ་ལྟད་མོ་ཅིག་བཟོས་ཡོད་རོ། འདི་སྒང་ལ་ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ཚང་མ་ལ་དངོས་གནས་ཆེས་མང་པོ་ཞེ་པོ་བྲིས་ཤག་འདུག་ར། ཚང་མ་ལ་ཐུགས་རྗེ་ཆེ་གནང་ཟེར་ཞུ་ཡས་ཡིན་པ་རེད། ད་འོས་ལབ་དུས་སོ་སོ་བླུགས་དང་མ་བླུགས་ལབ་དུས་སོ་སོ་འདོད་པ་རེད་བ། ད་འདི་ངེད་ཀྱིས་འདི་ལ་བླུག་དགོས་ཡོད་འདི་ལ་བླུག་དགོས་མེད་ངེད་ཀྱིས་ལབ་ཀྱི་མ་རེད་ཡ། གང་ཡིན་ཟེར་ན་སོ་སོ་ལ་དམངས་གཙོ་ལབ་དུས་ཡོད་རེད་བ། དམངས་གཙོ་ཡོད་ཚར་བའི་རྗེས་ལ་འོས་དེ་སུ་དང་བླུགས་མ་བླུགས་སོ་སོ་གི་འདོད་པ་རེད་ཞུ་ཡས་རེད་བ། འདི་དང་ཆབས་ཅིག་ད་ག་རེ་ཞུ་དགོས་བསམ་སོང་ལབ་ན་རེད་བ། ད་ང་རང་ཚོ་གི་ད་སུད་སི་དང་ཡུ་རོབ་ཁག་ལ་བཞུགས་ཡས་ཀྱི་མི་མང་ཚང་མ་ལ་ཞུ་ཡས་ཡིན་རེད་བ། གང་ཡིན་ཟེར་ན་ད་ང་རང་ཚོ་ད་ཡུ་རོབ་ལ་བཞུགས་མཁན་ད་ཡུ་རོབ་ཀྱི་ད་སྤྱི་འཐུས་ཅིག་གདམ་དགོས་རེད་བ། ད་སྤྱི་འཐུས་ད་མང་པོ་ཅིག་ཐོན་ཡོད་ཀྱི་རེད་བ། ང་ཞེ་དྲག་ཧ་གོ་མེད། ཡུ་རོབ་སྤྱི་འཐུས་སུ་སུ་ཡིན་དང་མིན་རེད་བ། རྩད་གཅོད་ཞེ་དྲག་བྱས་མེད་རེད་བ། ང་རང་ཧ་གོ་ཡས་ལ་སུ་ཡིན་ཟེར་ན་རེད་བ། ད་ད་ལྟ་དེ་གནས་ཚུལ་དེ་ཚ་བོ་ཚ་བོ་འགྲོ་གི་འདུག་ར། ད་ལྟ་ཕལ་ཆེར་གསལ་བསྒྲགས་ཆགས་ཡོད་ཀྱི་མ་རེད་བསམ་གྱི་འདུག་ར། ང་རང་ཚོ་སུད་སི་གི་བོད་རིགས་མི་མང་གི་ཚོགས་གཙོ་ཨ་ནི་འབྲོང་པ་ཚང་དངོས་གྲུབ་རྒྱ་མཚོ་ཁོ་རང་ད་ལྟ་ཨ་ནི་ང་རང་ཚོ་ཡུ་རོབ་ཀྱི་སྤྱི་འཐུས་ཡ་བཞེངས་ཡས་རེད་ཤག་སྤྱི་འཐུས་འོས་མི་ར་སྤྱི་འཐུས་འོས་ལ་བཞེངས་ཡས་རེད་ཤག་བ། ཁ་སང་པར་འདྲ་བོ་ཅིག་ངེད་ཀྱིས་ད་དེ་འདྲ་ཅིག་མཐོང་སོང་བ། 2026་གི་ཕྱི་ཟླ་2་པའི་ཚེས་1་ལ་ད་ང་ཚོ་འོས་བསྡུ་དེ་འཁེལ་བསྡད་འདུག་བ། ད་ངེད་ཀྱིས་ད་ལྟ་འདྲ་བོ་བྱས་ན་ད་ང་རང་འདྲ་བོ་ཡིན་ན་ད་ཚོགས་གཙོ་དེ་ངོ་ཤེས་བསྡད་ཀྱི་ཡོད་རེད་བ། ཨ་ནི་མང་པོ་ཅིག་གིས་ད་སོ་སོ་གི་ད་མི་དེ་ག་འདྲའི་ཡོད་མེད་དང་ངོ་ཤེས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ད་ཚོགས་གཙོ་ཅིག་ཡོད་ཆགས་ཅིག་སེམས་ཤུགས་ཡོད་མཁན་མི་ཅིག་དགོས་ཀྱི་རེད་བ། ཨ་ནི་དངོས་གྲུབ་རྒྱ་མཚོ་འདྲ་བོ་ཅིག་ཡིན་ན་རེད་བ། ད་ལྟ་དངོས་གནས་སུད་སི་བོད་རིགས་མི་མང་གི་ཚོགས་གཙོ་རེད། ཁོ་རང་སེམས་ཤུགས་ད་ཧ་ལས་པའི་སེམས་ཤུགས་ཅིག་ཡོད་རེད་ཡ། ད་ལྟ་ཁོ་རང་ཨ་ནི་ཡུ་རོབ་ཀྱི་འཐུས་མི་ལ་ཡ་བཞེངས་ཀྱི་འདུག་རེད་བ། དེ་ཡིན་ཙང་མི་མང་ཚོ་ད་སོ་སོ་སུད་སི་བོད་རིགས་མི་མང་གི་ད་ཚོགས་གཙོ་ཨ་ནི་ད་ལྟ་ཡུ་རོབ་ཀྱི་སྤྱི་འཐུས་ལ་ཡ་བཞེངས་པའི་སྐབས་ལ་ད་གཙོ་བོ་དེ་རྒྱབ་སྐྱོར་དགོས་རེད་བ། དེ་ཡིན་ཙང་ཁྱེད་རྣམ་པ་གལ་སྲིད་འོས་བླུགས་པ་ཡིན་ན་ད་ཁོ་རང་དེ་དངོས་གྲུབ་རྒྱ་མཚོ་བོད་མི་མང་གྲོས་ཚོགས་སྐབས་18་པའི་ཡུ་རོབ་སྤྱི་འཐུས་འོས་མི་ཟེར་བ། ཁོ་རང་གི་མིང་ལ་འབྲོང་པ་ཚང་དངོས་གྲུབ་རྒྱ་མཚོ་ལབ་ཀྱི་འདུག་རེད་བ། སྐྱེས་ལོ་སྐྱེས་ཚེས་དང་ཤེས་ཡོང་མེད་ཅེས་ཕ་ཡུལ་དེ་ནང་ཆེན་རེད་ཤག་རེད་བ། ད་ལྟའི་སྡོད་གནས་སུད་སི་རེད་ཤག་ད་ལྟའི་ལས་གནས་དེ་སུད་སི་དང་ལིག་ཏེན་སི་ཊེན་བོད་རིགས་མི་མང་གི་ཚོགས་གཙོ་རེད་ཤག་རེད་བ། དེ་ཡིན་ཙང་ཁྱེད་རྣམ་པ་ཤུགས་ཆེ་དང་ངོ་ཤེས་ཀྱི་ཡོད་ཀྱི་རེད་ལས་དེ། ཨ་ནི་ཁོང་ད་ལྟ་དངོས་གྲུབ་རྒྱ་མཚོ་ཨ་ནི་ཁོ་རང་ད་ལྟ་ཨ་ནི་སྤྱི་འཐུས་ཀྱི་འོས་བསྡུ་ལ་བཞེངས་ཤག་རེད་བ། དེ་ཡིན་ཙང་ད་གཙོ་བོ་དེ་འོས་བསྡུ་ལ་བཞེངས་པ་ནང་བཞིན་གྱི་ད་མི་མང་གི་རྒྱབ་སྐྱོར་དགོས་རེད་བ། རྒྱབ་སྐྱོར་དེ་གལ་ཆེ་ཤོས་རེད་བསམ་གྱི་འདུག་རེད་བ། འདི་ངས་ཁོང་ག་ཅིག་དེ་ད་ལྟ་ཁོང་གིས་ད་དེ་གསལ་བསྒྲགས་དེ་བྱས་འདུག་བ། གསལ་བསྒྲགས་བྱེད་ཕྱོགས་ཀྱི་ངས་པར་དེ་འདུག་བ་ཅིག་ལ་བཞག་གི་ཡིན་རེད་བ། ཁྱེད་རྣམ་པ་ཚང་མ་གཟིགས་ནས་ནི་2026་ལོ་ལ་ནི་སྤྱི་འཐུས་ལ་ཡ་ཡུ་རོབ་སྤྱི་འཐུས་རོ། ཡུ་རོབ་སྤྱི་འཐུས་ཀྱི་ད་འོས་བླུག་ཡས་ཀྱི་དུས་ཚོད་དེ་སླེབས་བསྡད་ཡོད་རེད་ཡ། ད་མགྱོགས་པོ་ར་ད་སྤྱི་ཟླ་2་པ་ལ་ན་ད་ད་ལྟ་ལ་སྤྱི་ཟླ་11་གི་ད་དེ་རིང་ཚེས་22་ཆགས་བསྡད་ཡོད་རེད་བ། ཨ་ནི་ཚེས་2026་གི་སྤྱི་ཟླ་2་པའི་ཚེས་1་ལ་ནི་འོས་བླུག་ཡས་ཀྱི་དུས་ཚོད་དེ་སླེབས་ཤག་རེད་བ། འདི་ཡིན་ཙང་ཡུ་རོབ་སྤྱི་འཐུས་ད་གཞན་དག་སུ་སུ་ལངས་ཡོད་མེད་ད་ངས་ད་ལྟ་མགོ་ཚོས་ཀྱི་མེད་རོ། ཡུ་རོབ་སྤྱི་འཐུས་མང་པོ་ཅིག་ལངས་ཡོད་ཀྱི་རེད་བསམ་གྱི་འདུག་རོ། ཡིན་ན་ང་རང་ངོ་ཤེས་ས་ཅིག་ཡོད་ར། སོ་སོ་ངོ་ཤེས་ས་དེ་ནི་ད་ལྟ་ནི་ང་རང་ཚོ་གི་སུད་སི་བོད་རིགས་མི་མང་གི་ཚོགས་གཙོ་ནི་ཁོང་ད་ཡུ་རོབ་ཀྱི་སྤྱི་འཐུས་ལ་ཡ་བཞེངས་ཤག་རེད་བ། འདི་ཡིན་ཙང་ད་འདི་གནས་ཚུལ་ཚ་བོ་ཚ་བོ་འདྲ་ཆགས་ཀྱི་འདུག་མི་མང་ཁ་ཤས་ད་ངེད་ཀྱི་ལྟད་མོ་འདི་བཟོས་ནས་ཁ་ཤས་ལ་སར་པ་རའི་སི་འདྲ་བོ་ཆགས་ཡོད་ཀྱི་རེད་ཡ། ཨ་ནི་ཁ་ཤས་ཡང་ང་ལ་རླུང་འདྲ་བོ་ལངས་དེ་འདྲ་བྱེད་ཀྱི་ཡོད་རེད་ཡ། ད་ང་རང་གིས་གསལ་བསྒྲགས་བྱེད་དགོས་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན་རོ། ད་ང་རང་ད་ཡུ་ཊུབ་ཅིག་རེད། ཡུ་ཊུབ་པར་ལབ་ར། ཡུ་ཊུབ་པར་ཅིག་རེད། བཟོ་མཁན་ཅིག་རེད་དེ། ཨ་ནི་ང་ཚོའི་གི་ལས་འགན་དེ་དཔེ་གསལ་བསྒྲགས་བྱས་ཏེ་ང་ཚོའི་ལས་འགན་རུ་ཆགས་ཡོད་རེད། དེང་སང་གི་དུས་ཚོད་ལ་དཔེ་དུས་ཚོད་མགྱོགས་ཤོས་ཅིག་ཡོད་རེད་བ། ད་དེ་ཡུ་ཊུབ་རང་བརྙན་ཐུང་ཆགས་འགྲོ་གི་རེད་བ། བརྙན་ཐུང་དྲ་རྒྱ་གི་བརྒྱུད་ནས་ད་དེ་མགྱོགས་ཤོས་འདྲ་བོ་ཅིག་རེད། དེ་ཡིན་ཙང་མི་མང་པོ་ཅིག་ད་དེ་གསལ་བསྒྲགས་དེ་ རྒྱབ་མ་ཁྱབ་ཡོད་རེད་བསམ་གྱི་འདུག་བ། གསལ་བསྒྲགས་དེ་ཁྱབ་ཡོད་དེ་ཡིན་ན་ཡང་། ཁྱེད་རྣམ་པ་གིས་ཁ་ཤས་ཡང་ང་ཚོ་ཧ་གོ་མ་སོང་། ད་ལོ་སྤྱི་འཐུས་སུ་ཡིན་ན། ད་ལོ་སྲིད་སྐྱོང་སུ་སུ་ལངས་ཀྱི་ཡོད་ན་སྐད་ཆ་བཤད་མཁན་མང་པོ་འདུག་ཡ། ད་ངེད་ཀྱི་ཧ་གོ་ས་ལ་ང་རང་གི་གསལ་བསྒྲགས་ཁ་སང་ཉིན་འདྲ་བོ་བྱས་ན་ད་ངེད་ཀྱི་ག་རེ་ཟ་ད་ལྟ་དེ་སྲིད་སྐྱོང་ཁ་སང་ཉིན་ལ་ངས་སུད་སི་ལ་བཞུགས་མཁན་གྱི་གསལ་བསྒྲགས་བྱས་སོང་བ། ཨ་ནི་དེ་ནང་བཞིན་གྱི་ད་མ་འོངས་པ་ལ་དེ་འདྲའི་ང་རང་ལ་གསལ་བསྒྲགས་ག་རེ་རག་པ་ངེད་ཀྱི་དེ་ནང་གསལ་བསྒྲགས་བྱས་བཞག་ཡོད་མ་རེད། འདི་ཡིན་ཙང་ད་མི་མང་གི་སོ་སོ་གི་ད་གལ་ཆེ་ཤོས་དེ་ད་འོས་འཕེན་དེ་རེད། ད་ལྟ་ངེད་ཀྱི་ལ་ས་ཁ་སང་ཉིན་ལ་ངེད་ཀྱི་སྐུ་ངོ་སྐལ་བཟང་རྡོ་རྗེ་ལགས་ཡོད་དོ། ཁ་སང་ངས་སྲིད་སྐྱོང་གི་གསལ་བསྒྲགས་བྱས་རེད། ད་ལྟ་ངེད་ཀྱི་སྐུ་ངོ་ཡང་འདི་སྲིད་སྐྱོང་ག་ལངས་མཁན་གཞན་པ་ཞིག་འདུག་ར། འདི་དངོས་གནས་ཡིན་མིན་ཧ་མི་གོ། ད་སྐུ་ངོ་ངག་དབང་དགའ་ལྡན་ལགས་ཀྱིས་འདི་འདྲས་ཅིག་གསལ་བསྒྲགས་བྱེད་ཀྱི་འདུག་ར་བ། དེ་འདྲས་གསུམ་འདྲ་བོ་ཅིག་བཞག་བཞག་ར་བ། ད་འདི་ཚང་མ་དངོས་གནས་ཡིན་ན་ཧ་མི་གོ་ར་བ། དེ་ར་སྐུ་ངོ་ངག་དབང་དགའ་ལྡན་བྱས་ནི་སྐུ་ངོ་སྤེན་པ་ཚེ་རིང་ད་ཡིན་པ་ར་བ། དེ་ནི་སྐུ་ངོ་སྐལ་བཟང་རྡོ་རྗེ་དེ་འདྲའི་གསུམ་དོན་རེད་ལབ་འདུག་ར། ད་ལྟ་ངས་གསུམ་དེ་འདི་འདྲའི་གསལ་བསྒྲགས་ཤིག་བཏང་རྫུན་མ་ཡིན་དངོས་གནས་ངས་ལབ་ཐུབ་མེད་ར་བ། ད་ལྟ་དངོས་གནས་དེ་ད་སྐལ་རྡོར་ལགས་ཁོང་100%རེད་ཤག་ར་བ། མི་མང་པོ་གིས་ད་ཡུ་ཊུབ་ནང་བཟོས་བསྡད་ཤག་དེ་ནང་བཞིན་གྱི་ཁོང་གིས་ད་ཁ་སང་ཡུ་ཊུབ་བརྒྱུད་ནས་གསལ་བསྒྲགས་བྱས་པ་ནང་བཞིན་གྱི་མི་མང་པོ་གིས་རྒྱབ་སྐྱོར་གནང་འདུག་ར་བ། ད་འདི་ཡང་གནས་ཚུལ་ཚ་བོ་ཚ་བོ་འདྲ་ཆགས་རེད། འདི་དང་ཆབས་ཅིག་ད་ལྟ་ངེད་ཀྱིས་ད་ཡུ་རོབ་ནང་བཞུགས་མཁན་ནི་ང་རང་ཚོ་གི་སུད་སི་བོད་རིགས་མི་མང་གི་ཚོགས་གཙོ་དངོས་གྲུབ་རྒྱ་མཚོ་ལགས་ནི་2026གི་ནི་ཡུ་རོབ་ཀྱི་སྤྱི་འཐུས་ནང་བཞེངས་ཀྱི་འདུག་ཨ་ནི་གལ་སྲིད་ཁྱེད་རྣམ་པ་གིས་ཡང་རྒྱབ་སྐྱོར་བྱེད་མཁན་བྱུང་ན་ཨ་ནི་འདི་ལ་འོས་ངེས་པར་དུ་འཕེན་རོགས་གནང་ཞུ་ཡས་མ་རེད། ཨ་ནི་ངེད་ཀྱིས་100%ཁོང་ལ་རྒྱབ་སྐྱོར་བྱེད་ཟེར་ངས་ལབ་ཀྱི་མ་རེད་ཡ། མི་མང་སོ་སོ་གིས་ད་ང་རང་ཚོ་ལ་དཔྱ་ཁྲལ་ལག་དེབ་ཅིག་ཡོད་རེད་ཡ། དེབ་སྔོན་པོ་དེ་ད་དེ་བེད་སྤྱོད་བྱེད་དགོས་རེད། དེབ་སྐྱེལ་བྱེད་མེད་ན་དེབ་སྐྱེལ་བྱེད། ད་དཔེ་གལ་ཆེན་པོ་རེད། ཁ་སང་ནས་མི་མང་པོ་ཅིག་ད་དེབ་སྐྱེལ་མ་བྱེད་མཁན་དཔེ་མང་པོ་ཆགས་ཀྱི་འདུག་ཡ། ད་དེ་ཚོ་ལ་ཁ་ཤས་ཀྱིས་ཡ་མེད་བཏང་བཞག་གི་འདུག་དེ་ཚོ་ཡ་མེད་བཏང་ཡ་མ་རེད། ཁོ་བེད་སྤྱོད་བྱེད་དགོས་ཀྱི་རེད། ད་2026སླེབས་ཚར་རེད། སྲིད་སྐྱོང་གི་འོས་བསྡུ་སླེབས་རེད། དེ་ནང་བཞིན་སྤྱི་འཐུས་ཀྱི་འོས་བསྡུ་སླེབས་རེད། ད་སོ་སོ་གི་ད་དཔྱ་ཁྲལ་ལག་དེབ་དེབ་སྔོན་པོ་དེ་ད་ཨོ་ད་ང་ཚོ་གི་ད་ལྟ་བར་དུ་དངུལ་སྤྲད་ཡ་དང་ད་ག་ཅི་དང་ད་དེ་ཅིག་དེབ་སྔོན་པོ་དེ་བེད་སྤྱོད་འདུག་བསམ་ཡ་ཅིག་རེད། ང་རང་ཚོ་ལ་དམངས་གཙོ་སྐུ་མདུན་གྱིས་གསོལ་རས་གནང་བཞིན་ཡོད་དེ། དམངས་གཙོ་དེ་ད་བེད་སྤྱོད་བྱེད་ཡ་གི་དུས་ཚོད་དེ་སླེབས་བསྡད་ཡོད་རེད་བསམ་གྱི་འདུག་ར། དེ་འདྲ་ཡིན་པའི་ཆ་ནས་མི་མང་ཚང་མ་ད་དེབ་སྐྱེལ་བྱེད་ཡ་གི་ཕལ་ཆེར་དུས་ཚོད་དེ་རྫོགས་ཚར་ཡིན་གྱི་རེད། ཁྱེད་རྣམ་པ་ཚང་མ་གིས་ཡང་སོ་སོ་གི་བསྡད་ས་ས་གནས་ལ་ནི་ས་གནས་ལ་དེ་འཐུས་མི་རེ་རེ་བསྐོས་བཞག་ར། འཐུས་མི་ལ་ཏིས་རེག་སི་པེག་འདྲ་བོ་བྱས་ནས་ད་སོ་སོ་གིས་ད་དངོས་གནས་དེབ་སྐྱེལ་བྱས་མེད་པ་ཡིན་ན་དེབ་སྐྱེལ་བྱེད། ཨ་ནི་གང་ཡིན་ཟེར་ན་དུས་ཚོད་ད་མགྱོགས་པོ་རེད་བ། ད་སྤྱི་ཟླ་12ཟིན་ཚར་རེད། དེ་རྗེས་ལ་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ར་བ། འོ་འདི་འདྲ་འདྲ་བོ་ཞིག་བསམ་གྱི་འདུག་ཨ་ནི་ད་ལྟ་གནས་སྐབས་ཅིག་ལ་ད་དཔྱ་ཁྲལ་ལག་དེབ་ཕལ་ཆེར་བཟོ་གི་ཡོད་ས་མ་རེད། གང་ཡིན་ཟེར་ན་ད་ལྟ་འོས་ཁ་ཤས་འགྲོ་བསྡད་ཡོད་རེད་བ། དེ་ཡིན་ཙང་དཔྱ་ཁྲལ་ལག་དེབ་དེ་སྤྱི་ཟླ་3པ་ཟེར་འདི་འགོ་བཙུགས་འགྲོ་གི་ལབ་ཀྱི་འདུག་ར་བ། དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་དེབ་སྐྱེལ་བྱས་མེད་ན་དེབ་སྐྱེལ་གང་མགྱོགས་མགྱོགས་བྱས་ཏེ་དཔེ་གལ་ཆེན་པོ་འདྲ་བོ་ཞིག་མཐོང་སོང་། ད་ལན་ང་གཙོ་བོ་འདི་ལས་འདི་ད་ང་རང་གི་ད་སུད་སི་བོད་རིགས་མི་མང་གི་ཚོགས་གཙོ་ཨ་ནི་དངོས་གྲུབ་རྒྱ་མཚོ་ཁོང་ད་ལོ་གི་ཡུ་རོབ་སྤྱི་འཐུས་ནང་ལ་ཡིན་ཡ་བཞེངས་ཀྱི་འདུག་ར་བ། དེ་འདྲ་ཡིན་པའི་ཆ་ནས་ངེད་ཀྱིས་འདི་ད་ལན་གསལ་བསྒྲགས་ཅིག་བྱེད་ན་བསམ་ཟེར་བ། གང་ཡིན་ཟེར་ན་མི་མང་པོ་ཅིག་འདི་སྐོར་ལ་ཧ་གོ་མ་རེད་བ། དེ་ངེད་ཀྱིས་འདི་ད་རིང་དེ་འདྲ་ཅིག་རག་ཟེར་བ་པར་བྱེད་ར་བ། ཨ་ནི་ཁྱེད་རྣམ་པ་ཚང་མ་གིས་གལ་སྲིད་མཐོང་མེད་པ་ཡིན་ན་ངེད་ཀྱིས་དེ་པར་དེ་འདི་ཟུར་ལ་བཞག་གི་ཡིན་ར་བ། ཁྱེད་རྣམ་པ་གཟིགས་བྱས་ཡང་ཁྱེད་རྣམ་པ་ཧ་གོ་ར། ཨོ་ད་སྤྱི་འཐུས་ལངས་མཁན་གསར་པ་ཅིག་མཐོང་སྲིད་ཀྱི་རེད་བསམ་གྱི་འདུག་ར་བ། འོ་འདི་འདྲ་འདྲ་བོ་རེད། ད་ངེད་ཀྱིས་ཁ་སང་ཁ་ཉིན་དང་བརྙན་ཐུང་ཁ་ཤས་བླུགས་ཡོད་དེ། ད་ལྟ་དུས་ཚོད་ལ་མང་ཆེ་ད་ངེད་ཀྱིས་སྲིད་སྐྱོང་རེད། དེ་ནང་བཞིན་གྱི་སྤྱི་འཐུས་རེད། དེ་འདྲའི་སྒང་གསལ་བསྒྲགས་བྱེད་ཀྱི་ཡོད་ར་བ། དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་གིས་ཡང་དེ་འདྲའི་སྒང་ཏིས་ཏིས་དོ་སྣང་ཡག་སྤྲད་རོགས་གནང་ཞུ་ཡས་མ་རེད། གཙོ་བོ་དེ་མི་མང་ལག་པ་རེད། མི་མང་གིས་ད་མི་སུ་གདམ་དགོས་འདུག་སུ་ཡག་ག་འདུག་སུ་སྡུག་ག་འདུག་མི་མང་ལག་པ་རེད་ཡོ། ད་སོ་སོ་གིས་ད་ག་ལ་བ་ད། ད་ལོ་4ར་རེད། ལོ་4ནང་ཚར་གཅིག་ཡིན་ས་སྤེ་ཇོ་ད་སྲིད་སྐྱོང་དང་སྤྱི་འཐུས་དེ་ཚོ་ཡ། དེ་འདྲའི་གོ་སྐབས་དེ་ད་ཡང་ནས་ཡང་དུ་གླེང་མ་རོགས་ད། དེ་ཡིན་ཙང་སོ་སོ་དེ་གོ་སྐབས་དེ་ཟིན་བྱས་ད་དངོས་གནས་ད་རིང་ང་འོས་དེ་འཕེན་ཡིན་ད། ད་རིང་ང་དཔྱ་ཁྲལ་ལག་དེབ་དེ་བེད་སྤྱོད་ཞིག་བཏང་གི་ཡིན་ད་ལས་བྱེད་བ། ད་ང་ཚོ་རྒྱ་གར་ལུང་པ་ལ་དེ་འདྲ་འདུག་ཡ། སོ་སོ་གི་ད་རྒྱ་གར་ཡིན་ན་ད་ཝོ་ཊར་ཀཱཌ་ལབ་རོགས། ཝོ་ཊིང་ཀཱཌ་ཅིག་ཀཱཌ་ཡོད་རེད། ID ཀཱཌ་དེ་བེད་སྤྱོད་མ་བྱས་མེད་ན་ད་ཁོ་ཚོ་སྒོ་རྒྱག་གི་འདུག་བ། ད་ང་ཚོ་བོད་པ་ཁ་ཆེ་དེ་འདྲ་དེ་ཡོད་མ་རེད། དེ་ཡིན་ན་སོ་སོ་དེ་བེད་སྤྱོད་བྱེད་ན་ལུང་པ་གཞན་པ་གི་ཁྲིམས་ག་འདྲ་ཡོད་དོ་དེ་འདྲ་ཅིག་གཅིག་པ་གཅིག་པ་འདྲ་བོ་བྱས་ན་ཡག་པོ་ཡོད་རེད་བསམ་གི་འདུག་ར་བ། དེ་དང་ཆབས་ཅིག་ག་རེ་ཞུ་ཡིན་ཟེར་ན་ང་སྐད་ཆ་ཡང་མཚམས་མཚམས་སྐད་ཆ་དེ་ར་མ་ལུག་འདྲ་བོ་སྐད་ཆ་བཤད་སྟངས་ནོར་ནོར་བ་དེ་འདྲ་ཡིན་ན་ར་བ། ཨ་ནི་དགོངས་དག་ཐུགས་བདེན་ཞུ་ཡིན་ར་བ། འོ་འདི་འདྲ་འདྲ་བོ་ཅིག་རེད། མི་མང་ཚང་མ་ད་ལྟ་བར་དུ་རྒྱབ་སྐྱོར་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་འདུག་ཚང་མ་ལ་དངོས་གནས་ཐུགས་རྗེ་ཆེ་གནང་ཞུ་ཡ། ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་རོགས། ཨ་ནི་ཡུ་རོབ་སྤྱི་འཐུས་ནི་ག་རེ་ཟ། ཡུ་རོབ་ཀྱི་སྤྱི་འཐུས་དེ་འོས་བསྡུ་མགྱོགས་པོ་སླེབས་འགྲོ་འདུག་ཨ་ནི་ཚང་མ་གྲ་སྒྲིག་གནང་རོགས་གནང་ཞུ་ཡ་རོགས། ཨ་ནི་འོས་སུ་ཐོབ་དང་མ་ཐོབ་དེ་རྗེས་ང་ཚོ་ཧ་གོ་རོགས། འོ་འདི་ཞུ་ཡ་འདུག་ད་ད་རིང་གི་བརྙན་ཐུང་འདི་རང་མཚམས་བཞག་ཡིན། མཐར་ཐུག་དེར་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་རབས་བརྟན་པ་དང་། ཨ་ནི་མཐར་ཐུག་དེ་ལ་ང་ཚོ་ཚང་མ་ཨ་ནི་ལྷ་སའི་པོ་ཏཱ་ལ་གི་ཨ་ནི་མདུན་ལ་ཨ་ནི་ང་ཚོ་ཚང་མ་སྒོར་གཞས་འཁྲབ་བྱས་ཧ་ཧོ་ཟེར་ནས་ང་ཚོ་མགྱོགས་པོ་འབྱོར་བ་བྱེད་ཤོག་ཟེར་ནས་སྨོན་ལམ་རྒྱག་ཡོད། ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།